ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞབས་སྟེགས་ཀྱི་མདུན་དུ་ཕུལ་ཐུབ་པ་བྱེད་ཀྱི་ཡིན་གསུང་བཞིན་ཡོད་རེད་དེ། ཁོང་རྣམ་པར་ཡི་གེ་ཕུལ་ཐུབ་པ་ཙམ་མ་ཡིན་པ་དང་། ཁོང་རྣམ་པའི་མདུན་དུ་བཅར་ཐུབ་པ་ཙམ་མ་ཡིན་པར། དོན་དངོས་ཀྱི་ལས་དོན་ཐོག་རོགས་པ་གནང་དགོས་ཀྱི་འདུག་ཅེས་འབོད་སྐུལ་ཞུ་དགོས་ཀྱི་འདུག་གྲོས་ཆོད་འདི་ལ་རྒྱབ་སྐྱོར་ཞུ་གི་ཡོད་ཅེས་ཞུ་རྒྱུ་ཡིན། སྤྱི་འཐུས་ཀརྨ་ཡེ་ཤེས་ལགས་ནས་དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་གསུམ་པ་དེ་ལ་རྒྱབ་སྐྱོར་ཞུ་བ་དང་སྦྲགས། དོན་ཚན་ཁ་ཤས་ཤིག་སྙན་སེང་ཞུ་ཆོག་པ་ཞུ། སྤྱིར་བཏང་བོད་སྤྱི་ཡོངས་དང་ལྷག་པར་དུ་ད་ལྟའི་གནས་སྐབས་འདི་ལ་རྔ་བ་ཀིརྟི་ཁུལ་དུ་ཤིན་ཏུ་ནས་དཀའ་ངལ་ཆེན་པོ་འཕྲད་དེ་ཡོད་པ་རེད། དཀའ་ངལ་འཕྲད་ཡོད་པ་དེ་ང་ཚོ་ཚང་མས་གསལ་པོ་མཁྱེན་གྱི་ཡོད་པ་རེད། མཁྱེན་པ་ནང་བཞིན་བོད་ནང་གི་བོད་མི་ཚོའི་སྙིང་སྟོབས། ལྷག་བསམ། རྒྱ་མིའི་མེ་མདའི་འོག་ལ་སོ་སོ་གཅེས་པའི་སྲོག་ཀྱང་བློས་བཏང་བྱས་ནས་ལས་འགུལ་སྤེལ་བ་དེ་ལ་རང་ཉིད་སྤྱི་འཐུས་ཤིག་ཡིན་པའི་ཆ་ནས་ཁོ་རང་ཚོའི་བློས་བཏང་དེ་ལ་གུས་བརྩི་ཆེན་པོའི་སྒོ་ནས་བཀའ་དྲིན་རྗེས་དྲན་ཞུ་བ་དང་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། དེ་ཞུས་པ་དང་སྦྲགས་ནས། བཙན་བྱོལ་ནང་ལ་ཆ་བཞག་པ་ཡིན་ན། གནས་ཚུལ་དེ་བྱུང་མ་ཐག་འབྲེལ་ཡོད་སྒྲིག་འཛུགས་དང་དགོན་པའི་དགེ་འདུན་པ་དེ་ཚོས་རྡ་རམ་ས་ལ་ནས་ལྡི་ལིའི་བར་དུ་སྐོར་སྐྱོད་ཀྱི་ལས་འགུལ་སྤེལ་བ་དང་། དེ་ནང་བཞིན་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་དེ་དང་ཕྱོགས་མཚུངས་པའི་རྒྱལ་སྤྱིའི་རྒྱབ་སྐྱོར་ཚོགས་པ་མང་པོ་ཞིག་གིས་གང་ས་གང་ལ་ལས་འགུལ་རྒྱ་མི་ཆུང་བ་ཞིག་སྤེལ་ཡོད་པ་རེད། ལས་འགུལ་འདི་འདྲ་སྤེལ་ནས་གྲུབ་འབྲས་ཐོན་ཡོད་པ་རེད་དམ་ཟེར་ན། ཐོན་ཡོད་པ་མ་རེད། མ་ཐོན་པ་དེ་ལས་འགུལ་ཉུང་དྲགས་པས་རེད་ཟེར་ན་རྩ་བ་ཉིད་ནས་མ་རེད། འོ་ན་གང་ཡིན་ཟེར་ན། རྒྱལ་སྤྱིའི་བྱ་སྤྱོད་དང་། བོད་མིའི་འཁྲབ་འཛིན་དང་། དགོངས་དག་རྒྱ་མིའི་འཁྲབ་འཛིན་དང་། འོ་ན་གང་ཡིན་ཟེར་ན། རྒྱ་མིའི་བྱ་སྤྱོད་དང་། རྒྱ་མིའི་འཁྲབ་འཛིན་དང་། རྒྱ་མིའི་ལྟ་བ་དེ་མཁྲེགས་པོ་ཡོད་པར་བརྟེན། ད་དུང་ཡིན་ན་ཡང་བོད་ནང་ལ་དམ་དྲག་ཤུགས་ཆེ་རུ་དང་མཁྲེགས་པོ་གཏོང་བའི་སྲིད་བྱུས་བཟུང་བསྡད་ཡོད་པ་རེད། དེ་མིན། བོད་ཞི་བའི་བཅིངས་འགྲོལ་བཏང་ནས་ལོ་60་འཁོར་བའི་དུས་དྲན་ཟེར་བ་སྲུང་བརྩི་བྱེད་པའི་ལས་འགུལ་སྤེལ་བ་ལ་སོགས་པ་གང་ལྟར། བོད་ནང་ལ་དམ་དྲག་ཤུགས་ཆེ་རུ་བཏང་བའི་ལས་འགུལ་ཞིག་བརྩམས་བསྡད་ཡོད་པ་རེད། ལྷག་པར་དུ་རྔ་བ་ས་ཁུལ་དུ་ལས་འགུལ་སྤེལ་བ་ལ་བརྟེན་ནས་སྒྲིག་འཛུགས་མང་པོ་ཞིག་གིས་ལས་འགུལ་སྤེལ་ཡོད་པ་རེད། ཚང་མ་ལ་བསྔགས་བརྗོད་ཞུ་རྒྱུ་ཡིན། དེར་མ་ཟད་དཔེ་མཚོན་འདྲ་པོ་ཞིག་ཞུས་པ་ཡིན་ན། དབུས་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་གསུམ་གྱིས་དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་གནང་བ་རེད། སྐབས་དེར་ཆ་བཞག་པ་ཡིན་ན། ང་ཚོ་ལ་སེམས་གཏིང་ནས་ལས་འགུལ་མཚམས་འཇོག་བྱེད་རྒྱུའི་ཀུན་སློང་ཡོད་པ་མ་རེད་དེ། ཡིན་ན་ཡང་ཡུ་རོབ་མཐུན་ཚོགས་ཀྱི་སྐུ་ཚབ་དང་དབྱིན་ཡུལ། སུ་དན། ནོར་ཝེ། སྦེལ་ཇི་ཡམ། པོ་ལན་ཌི། རྒྱལ་ཁབ་ལྔ་ཡི་གཞུང་ཚབ་ཀྱི་འཐུས་མི་སླེབས་ནས་གང་ལྟར་ལས་འགུལ་མཚམས་འཇོག་གནང་རོགས་ཞེས་འབོད་སྐུལ་གནང་བ་རེད། ངས་གཙོ་བོ་གང་ཞུ་བཞིན་ཡོད་ཟེར་ན། ལས་འགུལ་དེ་ཚོའི་རིགས་ ཁོ་རང་ཚོས་ཁས་ལེན་ཞུས་པ་ནང་བཞིན་ང་ཚོས་གཞུང་གི་སྒྲིག་འཛུགས་ངོས་ནས་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་སྒྲིག་འཛུགས་ཁག་གི་ངོས་ནས་འདི་ལྟ་བུའི་ཡུ་རོབ་མཐུན་ཚོགས་དང་གཞུང་ཚབ་ལྔ་ནས་ཕེབས་པའི་རྒྱལ་ཁབ་ཀྱི་སྐུ་ཚབ། དེ་མིན་རྒྱལ་སྤྱིའི་སྒྲིག་འཛུགས་མཉམ་འབྲེལ་རྒྱལ་ཚོགས་ཚང་མར་ཁྱེད་རང་ཚོས་འདིའི་སྟེང་ལ་དཀའ་ལས་རྒྱག་དགོས་ཀྱི་འདུག་མཐུན་འགྱུར་གནང་དགོས་ཀྱི་འདུག་ཟེར་བ་ལྟ་བུ་གསོལ་འདེབས་ཞུ་རྒྱུ་དེ་ཐེངས་གཅིག་ཙམ་མ་ཡིན་པར་ཡང་ནས་ཡང་དུ་ཞུ་དགོས་ཀྱི་འདུག་ཅེས་ཞུ་རྒྱུ་ཡིན། ལྷག་པར། ཕྱག་སྦྲེལ་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན། སྐབས་དེའི་ཚོགས་གཙོ་གཞོན་པ། ཚོགས་གཙོ་གཞོན་པས་དབུ་ཁྲིད་པའི་སྤྱི་འཐུས་ཁག་ཅིག་རྒྱལ་ས་ལྡི་ལིར་བཅར་བ་རེད། དཔེ་མི་སྲིད་པའི་ཡག་པོ་རེད། ཡི་རང་ཡོད། བསྔགས་བརྗོད་ཡོད། ཡིན་ན་ཡང་། དོན་དག་དེ་འགྲུབ་ཐུབ་ཡོད་པ་མ་རེད། དེ་ཡིན་སྟབས་ད་ལྟ་ང་ཚོའི་སྐབས་15པའི་སྤྱི་འཐུས་ཚོས་གཏན་འཁེལ་ཚར་བ་རེད། རྒྱུན་ལས་གཏན་འཁེལ་ཚར་བ་རེད། དེའི་ངོས་ནས་འབྲེལ་ཡོད་རྒྱལ་ཁབ་དེ་ཚོ་རེད། རྒྱལ་སྤྱིའི་སྒྲིག་འཛུགས་རེད། ལྷག་པར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་སོགས་ལ་ང་ཚོས་ཡང་ནས་ཡང་དུ་དྲན་སྐུལ་ཞུ་བ་དང་། གཞུང་འབྲེལ་ནས་ཆ་བཞག་པ་ཡིན་ན། ཨ་རིའི་སྐུ་ཚབ་དོན་གཅོད་དང་སུད་སི་སྐུ་ཚབ་དོན་གཅོད་རྒྱུན་ལས་འབྲེལ་ཡོད་ལ་གནོན་ཤུགས་སྤྲད་དགོས་པ་དང་། འབོད་སྐུལ་གསོལ་འདེབས་ཞུ་དགོས་པ་དེ་འདྲ་གནང་བ་ཡིན་ན་ལམ་སེང་དོན་དག་ཆེན་པོ་ཞིག་འགྲུབ་ཐུབ་ཀྱི་མ་རེད་མོད། གཞུང་འབྲེལ་ལ་ཟང་ཟིང་དང་སུན་པོ་ཆགས་པ་སོགས་ང་ཚོས་བཟོ་ཐུབ་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་འདི་ལ་ཤུགས་སྣོན་རྒྱག་དགོས་པ་གལ་ཆེན་པོ་ཡིན་པས། འབྲེལ་ཡོད་ཚང་མས་བསམ་གཞིག་གནང་རོགས་གནང་ཞེས་ཞུ་རྒྱུ་དང་སྦྲགས་ནས། གྲོས་ཆོད་འདི་ལ་སྙིང་ཐག་པ་ནས་རྒྱབ་སྐྱོར་ཞུ་རྒྱུ་དང་། བོད་ནང་གི་དཀའ་ངལ་མྱུར་དུ་སེལ་བའི་སྨོན་འདུན་དང་བཅས། ཚང་མ་ལ་སླར་ཡང་འདི་མཇལ་བ་དེ་ལ་འཚམས་འདྲི་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་224ནས། སྤྱི་འཐུས་ཚུལ་ཁྲིམས་བསྟན་འཛིན་ལགས་ནས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་གསུམ་པ་འདི་ལ་སྙིང་ཐག་པ་ནས་རྒྱབ་སྐྱོར་ཞུ་བ་དང་ཆབས་ཅིག་ཏུ་ཚིག་ཁ་ཤས་ཤིག་ཞུ་ན་བསམ་བྱུང་། གང་ཡིན་ཟེར་ན། སྔོན་གླེང་ནང་དུ་འཁོད་པ་ནང་བཞིན། མདོ་དབུས་ཁམས་གསུམ་གྱི་ས་ཁུལ་དུ་གནས་པའི་གཞིས་ལུས་རྒྱ་ཆེའི་མི་མང་རྣམས་རྒྱ་དམར་གྱི་བཙན་གནོན་དྲག་པོའི་འོག་ཏུ་ཉིན་འཁྱོལ་ཡང་མཚན་མ་འཁྱོལ་བར་བསྡད་བཞིན་ཡོད་པའི་སྡུག་བསྔལ་ཞིག་མྱོང་བསྡད་ཀྱི་ཡོད་རེད། དེ་ཞུ་མི་དགོས་པ་རེད། ཞུ་ཚོད་ཡོད་མ་རེད། འདས་པའི་ལོ་50འི་རིང་ལ་དེ་འདྲ་མྱངས་དང་མྱོང་བཞིན་པ་རེད། དཔེར་ན། ཉེ་ལམ་ཀིརྟི་དགོན་པའི་གྲྭ་ཕུན་ཚོགས་ལགས་ཀྱིས་གཅེས་པའི་ལུས་སྲོག་བློས་བཏང་ནས་བདེན་པའི་མཐའ་འཁྱོལ་རྒྱུའི་ཆེད་དུ་ངོ་རྒོལ་གནང་ཡོད་པའི་གནས་ཚུལ་དེ་འདྲ་ཞིག་གི་སྒང་ལ་སླེབས་བསྡད་ཡོད་རེད། སྲོག་བཅད་པ་དེ་ལས་སླ་པོ་ཞིག་མ་རེད། ང་ཚོའི་ལུས་ལ་ཁབ་ཅིག་ཟུག་ན་ཡང་ཨ་ཚ་ཟེར་ནས་སྐད་འཆོར་གྱི་རེད། སེམས་ཐག་རྦད་དེ་བཅད་ནས་མི་ལུས་རིན་པོ་ཆེ་སྲོག་དེ་བཅད་པ་ལྟ་བུ་གཞིས་ལུས་རྒྱ་ཆེའི་མི་མང་གིས་སྡུག་བསྔལ་མྱོང་བཞིན་པ་རེད། རྒྱ་མི་ལ་ང་ཚོས་ 79ཚུན་ཆད་ནས་བཟུང་ད་ལྟའི་བར་དུ་ཞི་བའི་ཐོག་ནས་གྲོས་མོལ་གནང་རྒྱུ་དང་། གཞིས་ལུས་རྒྱ་ཆེ་མི་མང་གི་ཆེད་དང་བོད་ཀྱི་བདེན་མཐའ་གསལ་རྒྱུ་དེ་གཙོ་བོར་བཞག་ནས། གཞིས་ལུས་རྒྱ་ཆེ་མི་མང་གིས་དཀའ་ངལ་མྱོང་བཞིན་པ་དེ་ཚོ་བཀག་རྒྱུའི་ཐབས་ཤེས་ཡོད་དགུ་རྩལ་སྤྲུགས་གནང་དང་གནང་བཞིན་པ་ཞིག་རེད། ད་ལྟའི་བར་དུ་ང་ཚོ་ལ་གྲུབ་འབྲས་འདི་ཡིན་ཟེར་བ་ཞིག་ཐོན་ཡོད་མ་རེད། ཐོན་གྱི་མ་རེད། རྒྱ་ནག་གི་ངོ་ཚ་ཁྲེལ་གཞུང་ལས་རྒྱུ་འབྲས་མེད་པའི་སྒྲིག་འཛུགས་ཤིག་ལ་ང་ཚོས་འབྲེལ་བ་བྱེད་དགོས་སྟབས། ང་ཚོས་སྐུ་ངལ་འཕྲད་ཀྱི་རེད། སྐུ་ངལ་དེ་ཙམ་འཕྲད་པ་ལ་ཧང་སང་རྒྱུ་གང་ཡང་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་རེད། དཔེར་ན་ང་ཚོས་བོད་ལ་གདུག་རྩུབ་བྱེད་བཞིན་པ་དེ་མཚམས་འཇོག་དགོས་ཀྱི་འདུག་ཅེས་ཤུགས་ཆེན་པོའི་སྒང་ནས་ཤུགས་རྒྱག་གི་ཡོད་རེད། འོན་ཀྱང་ཉེ་བའི་ཆར་ལ་སྐྱེ་རྒུ་མདོ་ལ་ས་ཡོམ་གྱི་དབང་གིས་མི་ཁྲི་གཅིག་ལྷག་ཙམ་ཞིག་འདས་གྲོངས་སུ་ཕྱིན་པ་རེད། སྡོད་ཁང་མེད་པར་དཀའ་ངལ་དེ་འདྲ་ཞིག་འཕྲད་ཀྱི་ཡོད་རེད། དེ་ལ་རྒྱབ་སྐྱོར་རོགས་རམ་བྱེད་རྒྱུ་ཕར་བཞག་དེའི་གོ་སྐབས་དེ་བཟུང་ནས་སྐྱེ་རྒུ་མདོའི་ཁང་པ་ཡོངས་རྫོགས་མར་བཤིག་ནས། དེ་ལ་རྒྱ་དམར་གྱི་ལས་བྱེད་པ་དེ་ཚོ་སྡོད་སའི་ཁང་པ་བརྒྱབ་ནས། མི་མང་དེ་གྲོང་པའི་མཐའ་ཕུད་ནས་བཞག་པའི་དངོས་ཡོད་གནས་ཚུལ་གོ་རྒྱུ་དང་ཐོས་རྒྱུ་འདུག་པ། དེ་འདྲ་ཡིན་སྟབས། གཞིས་ལུས་རྒྱ་ཆེའི་མི་མང་གིས་མྱོང་བཞིན་པའི་དཀའ་ངལ། མྱོང་བཞིན་པའི་སྐུ་ངལ་དེ་ཚོ་བརྗོད་དུ་མེད་པ་ཞིག་རེད། ང་ཚོས་གདུང་སེམས་མཉམ་སྐྱེད་ཙམ་ཞིག་གི་ཆེད་དུ་ཡིག་ཐོག་ཏུ་གྲོས་ཆོད་བཞག་པ་ཙམ་གྱིས་འགྲིག་གི་མ་རེད་བསམ་གྱི་འདུག་ཡི་གེ་ཁ་གྲག་གི་མ་རེད། ང་ཚོས་གྲོས་ཆོད་འདི་བཞག་ནས་ཕར་བཀྲམ་པ་ཡིན་ན། ག་ཚོད་ཙམ་ཞིག་ལ་ཁྱབ་ཀྱི་རེད། འཛམ་བུ་གླིང་ལ་ཁྱབ་ཐུབ་ཀྱི་རེད། ཁྱབ་པའི་དབང་དུ་བཏང་ཡང་དེའི་ནུས་པ་ཐོན་པ་ལ་ང་ཚོར་གདེང་ཚོད་ག་ཚོད་ཙམ་ཞིག་ཡོད། ང་ལ་གདེང་ཚོད་གང་ཡང་མེད། འདི་ལྟ་བུའི་གྲོས་ཆོད་མང་པོ་ང་ཚོས་བཞག་ཚར་བ་རེད། དེ་འདྲ་ཡིན་པར་བརྟེན། ང་ཚོས་གདུང་སེམས་མཉམ་སྐྱེད་ཞུ་བ་དང་ཆབས་ཅིག་ཏུ་ང་ཚོས་གནོན་ཤུགས་སྤྲད་དགོས་ཀྱི་རེད་བསམ་གྱི་འདུག་བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་འཚེ་མེད་ཞི་བའི་ལམ་ནས་ལས་འགུལ་སྣ་ཚོགས་སྤེལ་རྒྱུ་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་སྟབས། ང་ཚོས་གོ་སྐབས་འདིའི་བརྒྱུད་ནས་གཞིས་ལུས་རྒྱ་ཆེའི་མི་མང་གིས་དཀའ་སྡུག་མྱོང་བཞིན་པ་དེ་མཚམས་འཇོག་ཡོང་བ་ཞིག་དང་། བཙོན་ཁང་ནང་དུ་མནར་གཅོད་དང་ཁྲིམས་ཆད་འདྲ་མིན་ཕོག་པའི་ཉེས་མེད་རྣམས་གློད་གྲོལ་ཡོང་བ་ཞིག་བཟོ་དགོས་ཀྱི་འདུག་སྔོན་གླེང་ནང་འཁོད་པ་བཞིན། རྒྱ་ནག་གཞུང་གིས་རྩ་ཁྲིམས་ནང་གི་མི་རིགས་ཡོངས་རྫོགས་ལ་ཐོབ་ཐང་གང་ཡོད་པ་དེ་རྩིས་མེད་གཏོང་གི་ཡོད་པ་སོགས། རྒྱལ་སྤྱིའི་ནང་ཁྱབ་བསྒྲགས་དང་འབྲེལ་བ་དང་། རྒྱ་དམར་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་ཞུ་ཕྱིར། འཛམ་གླིང་ཡོངས་ལ་ཉིན་བརྒྱ་དུས་གཅིག་ལས་འགུལ་ཤུགས་ཆེན་ཞིག་སྤེལ་དགོས་འདུག་ཅེས་ཞུས། ཆབས་ཅིག་ཏུ་གྲོས་ཆོད་འདི་ལ་རྒྱབ་སྐྱོར་ཞུ་རྒྱུ་ཡིན། ཕྱག་ཚོད་11་ཕྱེད་ཀ་བར་གསོལ་ཇའི་བར་གསེང་ཡིན། ལས་རིམ་མུ་མཐུད་དུ་འགྲོ་བ་ཡིན། ད་ལྟ་འགྲོ་བཞིན་པ་དེ་གཞུང་འབྲེལ་གྲོས་ཆོད་གྲོས་འཆར་ལ་གདུང་སེམས་མཉམ་སྐྱེད་གྲོས་ཆོད་གྲོས་འཆར་དེ་རེད། སྤྱི་འཐུས་ཚུལ་ཁྲིམས་བསྟན་འཛིན་ལགས་ནས་མུ་མཐུད་དུ་གསུང་རོགས་གནང་། སྤྱི་འཐུས་ཚུལ་ཁྲིམས་བསྟན་འཛིན་ལགས་ནས་དཔལ་ལྡན་ཚོགས་གཙོ་མཆོག་ང་ལ་ཞེ་དྲག་མང་པོ་ཞུ་རྒྱུ་མེད། ངས་གཅིག་དེ། གཞིས་ལུས་རྒྱ་ཆེའི་མི་མང་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་བྱེད་པའི་ཆེད་དུ་ལས་འགུལ་ཆེན་པོ་ཞིག་ མི་ཞིག་བཏང་ནས་ལས་འགུལ་ཆེན་པོ་ཞིག་སྤེལ་དགོས་ཀྱི་འདུག་བསམ་ཡོད། དེ་ཡང་ཆབ་སྲིད་ཀྱི་གནས་བབ་ལ་བརྟེན་ནས་དབུས་སྒྲིག་འཛུགས་ཀྱི་འགོ་ཁྲིད་དགོས་ཀྱི་འདུག་ང་ཚོའི་ལྷན་ཁང་དེའི་ནང་དུ་ཡོད་པའི་སྤྱི་འཐུས་ཚོ་མི་མང་གིས་འོས་འདེམས་བྱས་པའི་སྐུ་ཚབ་ཡིན་པར་བརྟེན། མི་མང་གིས་དབུ་ཁྲིད་ནས་འཛམ་གླིང་ཁྱོན་ཡོངས་ཀྱི་རྒྱ་མིའི་གཞུང་ཚབ་ཁག་དང་། རྒྱལ་སྤྱིའི་ལས་ཁུངས་ཁག་གནད་ཡོད་ལས་ཁུངས་སོགས་ལ་གཙོ་བོ་བོད་ནང་དུ་རྒྱ་མིའི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ལས་འགུལ་སྣ་ཚོགས་ཤིག་སྤེལ་གྱི་ཡོད་པ་དང་། ལྷག་པར་དུ་ཀིརྟི་དགོན་པའི་སེར་སྐྱ་ཡོངས་རྫོགས་ཀྱིས་རྒྱ་མིའི་བཙན་གནོན་འོག་ཏུ་སྐུ་ངལ་མྱོང་བཞིན་པ་དེ་དག་འཕྲལ་དུ་མཚམས་འཇོག་ཡོང་བ་ལ། ང་ཚོས་ལས་འགུལ་ཤུགས་ཆེན་པོ་ཞིག་སྤེལ་དགོས་ཀྱི་འདུག་བསམ་གྱི་ཡོད། གཞོན་ནུ་ལྷན་ཚོགས་དང་དེ་ཚོས་ལས་འགུལ་ཡག་པོ་སྤེལ་སོང་། དེ་དཔེ་ཡག་པོ་རེད། རྗེས་སུ་ཡི་རང་ཡོད། དེར་བརྟེན། བོད་མིའི་འདུ་འཛོམས་ནང་དུ་སྡེ་ཚན་གཅིག་གཉིས་ཤིག་གིས་ལས་འགུལ་སྤེལ་བ་གཟིགས་ཏེ། འདོད་པ་ཚིམ་ནས་བསྡད་པའི་དུས་ཚོད་ཞིག་མ་རེད་བསམ་གྱི་འདུག་ང་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་ལས་འགུལ་སྤེལ་དགོས་ཀྱི་འདུག་ང་ཚོས་འཚེ་བ་བྱས་ན་འགྲིག་གི་མ་རེད། ང་ཚོས་བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་ནང་བཞིན་འཚེ་མེད་ཞི་བའི་ལམ་ནས་ལས་འགུལ་ཤུགས་ཆེན་པོ་ཞིག་སྤེལ་དགོས་ཀྱི་འདུག་རྒྱ་མིས་ང་ཚོའི་ལས་འགུལ་དེ་ངོས་ལེན་བྱས་ཀྱང་ཆོག་མ་བྱས་ཡང་རུང་། འཛམ་གླིང་ནང་ཡོད་པའི་གཟུ་བོར་གནས་པའི་རྒྱལ་ཁབ་དང་མི་རིགས་རྣམས་ཀྱི་སེམས་ལ་ཚོར་ཤུགས་ཆེན་པོ་ཞིག་སླེབས་ཐུབ་པ་དང་། ཁོང་ཚོའི་ནུས་པ་ལ་རྒྱབ་སྐྱོར་ཐུབ་པའི་ནུས་པ་སྟོན་དགོས་ཀྱི་འདུག་བསམ་གྱི་ཡོད། ང་རང་གིས་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ད་ལྟ་ཆ་རོགས་ཁ་ཤས་ཀྱིས་བོད་པ་ལ་སེམས་ཤུགས་ཡོད་པ་མ་རེད་ཅེས་དེ་འདྲ་གསུང་གི་འདུག་དེ་འདྲ་རང་མ་རེད། བོད་པ་ཟེར་མཁན་དེ་ལ་སྒྱིད་ལུག་ཡོད་པ་རེད། ལས་ཀ་བྱེད་ཀྱི་མ་རེད་མ་གཏོགས། འགོ་ཁྲིད་མཁན་ཞིག་དང་། ལས་འགུལ་བརྩམས་མཁན་ཡག་པོ་ཞིག་བྱུང་ན། འཛམ་གླིང་གི་མི་མང་ཁྲོད་ནས་བོད་པ་ཟེར་མཁན་དེ་སེམས་ཤུགས་ཆེ་ཤོས་དང་ནུས་པ་ཆེ་ཤོས་སྟོན་ཐུབ་མཁན་གྱི་མི་རིགས་ཁྱད་པར་ཅན་ཞིག་རེད། འདས་པའི་ཕྱི་ལོ་1949ལོ་ནས་བཟུང་ད་རེས་ཕན་ཆད་ལ། རྟགས་མཚན་མང་པོ་བསྟན་ཡོད་པ་རེད། གསན་རྒྱུ་མཐོང་རྒྱུ་ཡོད་པའི་ལས་འགུལ་མང་པོ་སྤེལ་ཡོད་པ་རེད་ལ། གྲུབ་འབྲས་ཀྱང་མང་པོ་བཏོན་ཡོད་པ་རེད། དེ་དག་ཚང་མ་བོད་མི་མང་གིས་བྱས་བཞག་པ་ཤ་སྟག་རེད་མ་གཏོགས། སུ་གང་ཞིག་གིས་ང་ཚོ་ལ་རོགས་རམ་བྱས། རྒྱ་གར་དང་གྲོས་ཚོགས་ནང་རོགས་རམ་བྱས་བཞག་པ་དེ་འདྲ་མ་རེད། དེ་ཚོ་ཚང་མས་བོད་མི་རང་ཉིད་ཀྱིས་བྱས་བཞག་པ་དེ་འདྲ་རེད། མ་འོངས་པར་ཡིན་ན་ཡང་། བོད་མིའི་བདེན་མཐའ་དེ་བོད་མི་རང་གིས་སྒྲུབ་དགོས་པ་རེད་མ་གཏོགས། སུ་གང་གིས་གསོལ་རས་གནང་བ་ཞིག་དང་སྦྱིན་པ་གནང་བཞག་རྒྱུ་ཡོད་པ་དེ་འདྲ་གང་ཡང་མ་རེད། བོད་མི་རིགས་ཀྱིས་སྒྲུབ་དགོས་པར་བརྟེན། ད་རེས་ཀྱི་གྲོས་ཆོད་འདི་བཞིན། ད་རེས་ཀྱི་གྲོས་ཆོད་འདི་གཞི་རྩར་བཞག་ནས། ད་དུང་ང་ཚོས་གྲོས་ཆོད་འཇོག་དགོས་ཀྱི་འདུག་གམ། ག་རེ་བྱེད་དགོས་ཀྱི་འདུག་སྐབས་15པའི་ཚོགས་དུས་འདིའི་ཐོག་ནས་འདི་ཡིན་ཟེར་བའི་ལས་འགུལ་སྤེལ་སྟངས་ཤིག་འཆར་གཞི་ཡག་པོ་ཞིག་སྒྲིག་དགོས་ཀྱི་འདུག་ཅེས་ངས་ཤུགས་ཆེན་པོའི་ལམ་ནས་འབོད་སྐུལ་ཞུ་བཞིན་ཡོད། མཐའ་མ་དེར་གཞིས་ལུས་རྒྱ་ཆེའི་མི་མང་གི་སྙིང་སྟོབས་དང་ལྷག་བསམ། ཆོལ་གསུམ་བོད་མི་ཡོངས་རྫོགས་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་བཏོན་པ་དེ་ལ་སྙིང་ཐག་པ་ནས་གུས་འདུད་ཞུས་པ་དང་། ཁོང་ཚོ་ལ་རྒྱབ་སྐྱོར་100%ཐམ་པ་ཞུས་པ་ཡིན། དེ་དང་ཆབས་ཅིག་ཏུ་གྲོས་ཆོད་འདི་ལ་100%ཐམ་པ་རྒྱབ་སྐྱོར་ཞུས་པ་ཡིན། ཐུགས་རྗེ་ཆེ་ཞུ། སྤྱི་འཐུས་ཀིརྟི་སྒྲོལ་དཀར་ལྷ་མོ་ལགས་ནས་དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ་གནང་། གཞུང་འབྲེལ་གྲོས་ཆོད་ཡིག་ཆ་ཨང་གསུམ་པ། གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཐོག་ལ་རྒྱབ་སྐྱོར་ཞུས་པ་ཡིན། དེ་དང་འབྲེལ་བའི་ཐོག་ནས་ཚིག་གཅིག་གཉིས་ཤིག་ཞུ་རྒྱུ་ཡིན། ད་རེས་ང་ཚོ་གྲོས་ཚོགས་སྐབས་15འི་ཚོགས་ཐེངས་དང་པོ་དེ་འཁེལ་བསྡད་ཡོད་པ་རེད། དེའི་གནས་སྟངས་འདྲ་པོ་ཞིག་ཡིན་ན། སྔར་དང་མ་འདྲ་བ་ཞིག་དང་། ལྷག་པར་དུ་༸གོང་ས་ཡིད་བཞིན་ནོར་བུའི་བོད་བསྟན་སྲིད་ཀྱི་འཕྲལ་ཕུགས་རྒྱང་གསུམ་གྱི་བདེ་རྩར་བོད་ཀྱི་ཆབ་སྲིད་ཀྱི་མཛད་འགན་བཞེས་རྒྱུ་མིན་པའི་བཀའ་སྩལ་དང་ལན་དུ། སྐབས་14པའི་སྤྱི་འཐུས་གྲོས་ཚོགས་ནས་ཉིན་ཤས་སྔོན་བཅའ་ཁྲིམས་བསྐྱར་བཅོས་ཚུན་གྲུབ་པ་ཞིག་ཆགས་བསྡད་ཡོད་པ་དེ་ནི། རང་ཉིད་ཀྱི་སེམས་ནང་བོད་མི་ཆབ་སྲིད་ཀྱི་གཙུག་ཏོར་མེད་པ་ཆགས་པ་འདྲ་བོ་ཚོར་གྱི་འདུག་ཡིན་ན་ཡང་། སྐབས་14པའི་སྤྱི་འཐུས་རྣམས་ནས་༸གོང་ས་ཡིད་བཞིན་ནོར་བུས་བོད་བསྟན་པ་ཆབ་སྲིད་ཀྱི་འཕྲལ་ཕུགས་རྒྱང་གསུམ་གྱི་བདེ་རྩར་བླ་ན་མེད་པའི་དགོངས་གཞི་འདི་ལྟར་སྒྲུབ་པ་ཆགས་ཡོད་བསམ་པའི་སོ་སོ་རང་ཉིད་ལ་སེམས་གསོ་བྱས་ནས་བསྡད་ཀྱི་ཡོད། ད་རེས་ང་ཚོའི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་འདིའི་ཐོག་ནས་ཡིན་ན་ཡང་། ང་ཚོའི་གནས་སྟངས་དང་། བོད་ནང་གི་གནས་སྟངས། རྩ་བའི་བོད་སྤྱི་ཡོངས་ཀྱི་གནས་སྟངས་ག་འདྲ་ཞིག་ཡོད་པ་དེ། ང་ཚོའི་མདུན་དུ་གསལ་ཞིང་དྭངས་པ་ཞིག་དང་། ཁྲ་ལྷམ་མེར་དྲན་ཐུབ་པའི་གནས་སྟངས་ཤིག་ལ་གཟིགས་ཐུབ་པ་དང་། མངོན་གསལ་དོད་པོས་མཇལ་ཐུབ་པ་ཞིག་རེད་ཅེས་ཞུས་པ་དེ་ཡིན། འདིའི་གོང་བཀའ་བློན་ཁྲི་པ་མཆོག་གིས་སྨོན་འདུན་དང་བཀའ་གནང་བ་གཞིར་བཟུང་ཡོང་བའི་སྨོན་ལམ་ཞུ་རྒྱུ་ཡིན། ད་ལྟའི་བོད་ནང་གི་གནས་སྟངས་དང་། བོད་ནང་དུ་གཞིས་ལུས་སྤུན་ཟླ་རྣམས་ཀྱིས་དུས་རྒྱུན་དུ་དགོངས་པ་བཞེས་སྟངས། དུས་རྒྱུན་དུ་སེམས་ནང་གི་ཚོར་བ། རྒྱ་ནག་གཞུང་གིས་རང་དབང་ག་འདྲ་ཞིག་སྤྲོད་ཀྱི་ཡོད་མེད། ཉིན་མཚན་དུས་དྲུག་ཏུ་སེམས་པའི་ནང་དུ་སྨྲ་བརྗོད་རང་དབང་ཇི་ཙམ་ཡོད་མེད། སེམས་ནང་དུ་སྡུག་བསྔལ་ཞིག་ཁུར་ནས་དགོས་ཀྱི་ཡོད་པ། འགྲོ་བ་མིའི་ཐོབ་ཐང་མེད་པ། སྨྲ་བརྗོད་རང་དབང་མེད་པའི་ཁར། གནས་སྟངས་ཀྱང་སྡུག་ཏུ་སྡུག་ཏུ་ལོ་རེ་བཞིན་འགྲོ་ཡི་ཡོད་པ། རྒྱ་ནག་གཞུང་གི་སྲིད་བྱུས་དེ་ཚོ་ཡང་མཁྲེགས་པོ་འགྲོ་བཞིན་པ་རེད། དེ་ཚོ་ཡང་ང་ཚོའི་བཙན་བྱོལ་ནང་ཡོད་པའི་བོད་མི་ཚང་མས་སྔར་ལས་ལྷག་པའི་སེམས་འཚབ་དོ་ཁུར་གནང་དགོས་པ་ཞིག་ཆགས་ཡོད་པ་རེད། དེ་རིང་གྲོས་ཆོད་ནང་དུའང་གནད་དོན་དེ་ཚོ་འཁོད་ཡོད་པ་གཞི་ལ་བཞག་པའི་ཐོག་ནས། ང་ཚོའི་ལས་འགུལ་སྤེལ་སྟངས་ཡིན་ན་ཡང་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ལའང་ང་ཚོས་ག་འདྲ་བྱས་ནས་ཞུ་སྐུལ་བྱེད་དགོས་ཀྱི་འདུག་བོད་མི་ཞིག་ཡིན་ཕྱིན། མི་རེ་ངོ་རེ་ནས་ལས་འགུལ་དེ་ཚོ་ག་འདྲ་བྱས་ནས་འཁུར་དགོས་པ་དང་། དུས་འགྱངས་སུ་མ་སོང་བའི་ཐོག་ནས་མཛད་འགན་དེ་ཚོ་ག་འདྲ་ཞིག་བཞེས་དགོས་པ་དེ་ཚོ་ང་ཚོའི་མདུན་དུ་སླེབས་བསྡད་འདུག་དེ་ཚོའི་ཐོག་ལ་ད་ལྟ་བར་དུ་འཛིན་སྐྱོང་བཀའ་ཤག་རེད། གྲོས་ཚོགས་འཐུས་མི་ཚོ་རེད། སྤྱི་སྒེར་སུ་ཐད་ནས་ཀྱང་གང་ཡོང་ཞིག་གནང་ཡོད་པ་རེད། ཉེ་བའི་ཆར་བོད་ནང་གི་ཛ་དྲག་གི་གནས་སྟངས་ སྒོས་སུ་རྔ་བ་ཀིརྟི་དགོན་དང་དེའི་ཉེ་འཁོར་གྱི་ཡུལ་མི་ཚང་མ་ལ་ཉེས་མེད་དོན་མེད་དུ་བརྡབ་གསིག་དང་འཇིགས་སྐུལ་བཙན་གནོན་བྱས་པ་རེད་ལ། ད་དུང་ཡིན་ན་ཡང་མུ་མཐུད་དུ་བྱེད་བཞིན་ཡོད་པ་རེད། འཛམ་གླིང་མི་མང་ལ་གྲྭ་པ་ཕུན་ཚོགས་ལགས་ཀྱི་སྐུ་ལུས་མེར་སྲེག་བྱས་པ་དེས་བོད་ནང་གི་བོད་མི་ཚོ་ལ་སྐྱིད་པོ་བདེ་པོ་ག་འདྲ་ཞིག་ཡོད་མེད་མཚོན་ཐུབ་པ་ཞིག་ཆགས་ཀྱི་ཡོད་པ་རེད་ལ། འཛམ་གླིང་དུ་དྲང་པོ་དང་བདེན་པ་ཟེར་བ་ཞིག་ཡོད་ན་ང་ཚོ་ལ་གྲུབ་འབྲས་ཐོན་པ་ཞིག་དང་། ཁ་ཡོད་ལག་ཡོད་ཀྱི་བཙོན་ཁང་ནང་གི་གྲྭ་པ་ཚོ་གློད་གྲོལ་ཡོང་ཐུབ་པ་ཞིག་ཆགས་དགོས་ཀྱི་ཡོད་བསམ་པ་ཞིག་རེད། འོན་ཀྱང་། རྒྱ་ནག་གཞུང་གིས་མཁྲེགས་བཟུང་དང་དབང་ཆ་ཆེན་པོ། ལྷག་པར་དུ་རྒྱ་ནག་གཞུང་འདི་ཉིད་དངོས་ཡོད་ནས་དངོས་ཡོད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་ཞིག་གི་ཆ་ནས་ཡིན་ན་ཡང་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་དགོས་པ་དང་། བཅའ་ཁྲིམས་རྩ་འཛིན་གྱི་དོན་ཚན་དང་པོའི་ནང་དུའང་རྒྱལ་སྤྱིའི་ནང་ཞི་བདེ་དང་བདེ་འཇགས་གཉིས་རྒྱུན་འཛིན་བྱ་རྒྱུ་དང་། དེ་དཔྱིས་ཕྱིན་པར་སྒྲུབ་པ་ལ་ཞི་བདེ་ལ་བྱུང་བའི་ཉེན་ཁ་རྣམས་སྔོན་འགོག་དང་ཕྱིར་བསྡུ་དགོས་པ་མ་ཟད། བཙན་འཛུལ་གྱི་ལས་འགུལ་དང་བྱ་ངན་རྣམས་ཀྱི་མགོ་མནན་ཐུབ་པ། རྒྱལ་སྤྱིའི་རྩོད་རྙོག་དང་ཞི་བདེ་ལ་བར་དུ་གཅོད་པའི་དོན་རྐྱེན་རྣམས་དྲང་བདེན་དང་། རྒྱལ་སྤྱིའི་ཁྲིམས་ལུགས་དང་མཐུན་པར་ཞི་བའི་སྒོ་ནས་མཐུན་སྒྲིལ་དང་ཐག་གཅོད་ཡོང་ཐབས་བྱ་རྒྱུ་ཞེས་དོན་ཚན་དང་པོ་ཁོ་རང་ལ་འགལ་ཚར་ཡོད་པ་རེད། ད་དུང་ཡིན་ན་ཡང་དབང་ཆ། ད་དུང་ཡིན་ན་ཡང་དབང་ཚ་རུ་ཚ་རུ་འགྲོ་གི་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཟེར་ན་འཛམ་གླིང་ནང་མི་མང་གི་ཡིད་ཆེས་བློ་གཏད་དང་དཔའ་མཛངས་ལྡན་པའི་མགྲིན་ཚབ་པ་ཞིག་ཆགས་བསྡད་ཡོད་པ་རེད། དཔའ་མཛངས་ལྡན་པའི་མགྲིན་ཚབ་པ་བྱེད་ཐུབ་པའི་ སྒྲིག་འཛུགས་ཆགས་བསྡད་ཡོད་པ་རེད་ལ། རྒྱ་ནག་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་ཞིག་ཡིན་མིན་ལ་མ་ལྟོས་པར་ཁྲིམས་འགལ་འདི་འདྲ་བྱེད་ཀྱི་ཡོད་པ་རེད། དཔེར་ན། བོད་ནང་དུ་ཉེ་བའི་ཆར་བོད་སྤྱི་ཡོངས་དང་ལྷག་པར་དུ་འབྲོག་པ་ཚོ་རང་སར་སྡོད་དུ་མ་བཅུག་པར་རྩྭ་ཐང་སྲུང་སྐྱོབ་བྱེད་ཀྱི་ཡོད་ཟེར་བའི་ཁ་གཡར་ནས་གནས་སྤོ་བྱེད་བཅུག་པ་རེད། འབྲོག་པ་འབུམ་གཅིག་དང་ཕྱེད་ཀ་གནས་སྤོ་ཚར་བ་ཁོང་ཚོ་སྙན་ཐོའི་ནང་དུ་གསལ་བསྡད་ཡོད་པ་རེད། སྤོས་ཚར་ཡིན་ཞེས་སྙིང་སྟོབས་ཆེན་པོའི་ཐོག་ནས་བཤད་ཀྱི་འདུག་ག་རེ་སྙིང་སྟོབས་ཆེན་པོ་བྱེད་ཀྱི་ཡོད་པ་རེད། ང་ཚོའི་མི་ཞིག་ཡིན་པའི་ཆ་ནས་ཧ་ཅང་བློ་ཕམ་བྱུང་སོང་། འཛམ་གླིང་འདི་ཡི་ནང་གི་སྨྲ་ཤེས་དོན་གོ་བ་ཞིག་ཡིན་དུས། རྒྱ་ནག་གཞུང་གིས་ཁྲིམས་འགལ་བྱས་པར། ང་ཚོ་བོད་མི་ཚང་མས་རྒྱ་ནག་གཞུང་གི་སྲིད་བྱུས་དེ་ལ་བདེན་པ་མེད་པར་བརྟེན་ངོ་རྒོལ་དང་དྲང་བདེན་བྱེད་ཀྱི་མི་འདུག་ཅེས་སེམས་གཏིང་ནས་བློ་ཕམ་དང་བློ་འཚབ་ཆེན་པོ་བྱུང་བཞིན་པ་ཡིན་ཞེས་གོ་སྐབས་འདིའི་བརྒྱུད་ནས་འདི་ལྟར་ཞུ་རྒྱུ་དང་། ད་དུང་ཡིན་ན་ཡང་གོ་སྐབས་ཡོད་པ་རེད། རྒྱ་ནག་གིས་ཀྱང་སྲིད་བྱུས་ལ་འགྱུར་བ་གཏང་རྒྱུ་དང་། མཉམ་འབྲེལ་རྒྱལ་ཚོགས་ཡིན་ན་ཡང་སོ་སོ་ལ་མཐོང་ཆེན་ཡོང་བར་དྲང་པོ་དང་བདེན་པ་བྱེད་པའི་གོ་སྐབས་ ཡོད་དུས་དེ་ཚོ་མཐར་ཕྱིན་པ་ཞིག་བྱེད་པའི་རེ་བ་ཡོད་ཅེས་ཞུས་པ་དང་གཅིག་ད་ལྟའི་སྐབས་སུ་བོད་ནང་གི་ཛ་དྲག་གི་རྐྱེན་པས་ཉེ་བའི་ཆར་རྔ་པ་ཀིརྟི་དགོན་དང་ལྷག་པར་དུ་གྲྭ་པ་400་ལྷག་འཛིན་བཟུང་བྱས་པ་དེ་ཚོ་ལ་སེམས་འཚབ་ཆེན་པོ་ཡོད། དེའི་ནང་དུ་དགུང་ལོ་16་དང་18། 20། ང་ཚོ་ལ་བལྟས་ན་མ་འོངས་པའི་སོན་རྩ། མ་འོངས་པའི་སོན་རྩར་གཏོང་གི་འདུག་བོད་མི་རིགས། རྩ་མེད་བཟོ་རྒྱུའི་འཆར་གཞི་དེ་མངོན་གསལ་དོད་པོ་ཆགས་ཡོད། མངོན་གསལ། དངོས་གནས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་ཡིན་ན་ཡང་རེད། དངོས་གནས་ང་ཚོ་ལ་རོགས་པ་ཞིག་བྱ་དགོས་པའི་དུས་ཚོད་ཞིག་ཤར་གྱི་འདུག་ཅེས་ཞུས་པ་དང་། ང་ཚོ་བོད་མི་མ་འོངས་པའི་སོན་རྩ་སྟེ། ཆོས་དང་རིག་གཞུང་ག་རེ་ཡིན་ན་མིན་ན་གཞོན་སྐྱེས་ཚོ་ལ་རག་ལས་ཡོད་པ་རེད། བོད་ཀྱི་རྩ་དོན་དང་ཆོས་དང་རིག་གཞུང་ལ་སོགས་པ་གཞོན་སྐྱེས་ཚོ་ལ་རག་ལས་ཏེ་ཡོད་པས་ང་ཚོར་བློ་འཚབ་ཆེན་པོ་ཡོད། འཛམ་གླིང་དུ་སྒྲིག་འཛུགས་མང་པོ་ཞིག་ཡོད་པ་རེད། དེ་དག་གི་ངོས་ནས་ཀྱང་། ཁ་ཡོད་ལག་ཡོད་ཀྱིས་བོད་ནང་གི་འབྲོག་པ་དང་དེ་དག་ཚང་མ་རང་ས་ལ་བཞག་དགོས་པ་ཞིག་དང་མ་ཟད། ད་ལྟའི་བོད་ནང་གི་རྔ་པ་ཀིརྟི་དགོན་གྱི་གྲྭ་པ་དེ་དག་ངེས་པར་དུ་གློད་གྲོལ་དགོས་ཀྱི་ཡོད། དངོས་གནས་བློ་ཁོག་ཆེན་པོ་ཆགས་ཀྱི་འདུག་དཔེ་མཚོན་ཞུས་པ་འདྲ་བོ་ཞིག་ཡིན་ན། ད་རེས་གྲོས་ཆོད་འདི་འཇོག་དགོས་པ་འདིས་ཀྱང་རྒྱ་ནག་གཞུང་གི་ཁྲིམས་འགལ་དང་དཔའ་མཛངས་སྙིང་སྟོབས་ལྡན་པའི་ཐོག་ནས་མཁྲེགས་བཟུང་དང་དྲང་བདེན་བྱེད་ཀྱི་མེད་པ་ར་འཕྲོད་ཀྱི་ཡོད་རེད། དངོས་གནས། ད་ལྟ་བོད་ནང་གི་གནས་སྟངས་ཛ་དྲག་པོ་ཞིག་ཆགས་བསྡད་ཡོད་དུས། གཞུང་འབྲེལ་སྒྲིག་འཛུགས་ཁག་ཡིན་ན་ཡང་རེད། གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཁག་ཡིན་ན་ཡང་རེད། བོད་མི་སྤྱི་སྒེར་ཚང་མས་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ང་ཚོས་ཤ་བརྒྱབ་ན་རུས་པར་གནོད་ཟེར་བའི་དཔེ་བཞིན། ང་ཚོས་ལས་འགུལ་ཆེ་འབྲིང་ཆུང་གསུམ་གཞུང་འབྲེལ་གྱི་ཐོག་ནས་མཐིལ་ཕྱིན་དང་གང་ཐུབ་གནང་ཡོད་རེད། དེ་མ་ཟད་དཔེ་མཚོན་འདྲ་པོ་ཞུས་པ་ཡིན་ན། ལྕམ་སྐུ་ཨེ་ཀོན་མཆོག་དང་། ལྕམ་སྐུ་ཨེ་ཀོན་མཆོག་ཡུ་རོབ་ཕྱི་སྲིད་ལྷན་ཁང་གི་བདེ་སྲུང་དང་། ཕྱི་སྲིད་ཀྱི་འགན་འཛིན་ཡིན་པ་རེད། ཁོང་ལ་ཡུ་རོབ་གྲོས་ཚོགས་འཐུས་མི་ངོ་བོ་ཀོ་རོ་ཝ་ར་མཆོག་ནས་ལྕམ་སྐུ་ཨིག་ཤེག་ཀྲིན་མཆོག་ལའང་སྙན་སེང་ཞུས་པ་བཞིན། སྙན་སེང་ཞུས་པ་གཞིར་བཟུང་ཨེ་ཀ་ཀྲིན་མཆོག་ནས་པེ་ཅིན་དུ་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡན་ལག་ལས་ཁུངས་ལ་སྙན་སེང་ཞུས་ནས་རྔ་པ་ཀིརྟི་དགོན་གྱི་གྲྭ་པའི་གནས་སྟངས་རེད། རོང་འབྲོག་ཡོངས་ཀྱི་འཚོ་བའི་གནས་སྟངས་ལ་ཞིབ་འཇུག་བྱ་རྒྱུ་དང་། གནས་སྟངས་དེ་དག་ལ་བསྡུ་རུབ་བྱས་ནས་ཨེ་ཀ་ཀྲིན་མཆོག་ལ་ཚུར་གནང་རོགས་ཞེས་དེ་འདྲ་ལ་སོགས་པ་ཞུས་པ་བྱུང་འདུག་ཡིན་ན་ཡང་པེ་ཅིན་དུ་ཡོད་པའི་མཉམ་འབྲེལ་ཡན་ལག་ནས་གནང་ཐུབ་པ་བྱུང་མི་འདུག་དངོས་གནས་རྒྱ་ནག་གིས་མཁྲེགས་བཟུང་བྱས་ནས་བསྡད་ཡོད་པ་རེད་མ་གཏོགས་གནས་སྟངས་ལ་དོ་སྣང་གནང་ཐུབ་པར་ལྕམ་སྐུ་ཨེ་ཤེ་ཀྲིན་མཆོག་ལའང་སྐབས་འདིའི་བརྒྱུད་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། གནས་ཚུལ་དེ་རྒྱ་ནག་གཞུང་ལ་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་བརྒྱུད་ནས་ཞིབ་འཇུག་བྱེད་དགོས་པ་དང་། དེ་ལ་དོ་ཁུར་གནང་དགོས་པ་དང་། རྒྱ་ནག་གཞུང་གིས་ཁྲིམས་འགལ་བྱེད་ཀྱི་འདུག་ཟེར་ནས་རྣམ་པ་ཞིག་མཚོན་ཐུབ་པ་ཞིག་བྱུང་བ་རེད། འདི་ཚོ་ཡིན་ན་ཡང་ལྕམ་སྐུ་མཆོག་ལ་ཐུགས་རྗེ་ཆེ་ཞུས་པ་དང་། ང་ཚོས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་སྤྱི་སྒེར་ཚང་མའི་ངོས་ནས་ལས་འགུལ་སྤེལ་ཡོད་ཀྱང་། དེ་ལས་ལྷག་པ་ཅིག་འཛམ་གླིང་ཚང་མས་ང་ཚོ་བོད་པའི་གནས་སྟངས་འདིའི་ཐོག་ལ་ཚོར་བ་དང་སེམས་ཤུགས་གདུང་སེམས་མཉམ་སྐྱེད་བྱ་ཐུབ་པ་ཅིག་དང་། ཚང་མ་མི་ཡིན་པའི་ཆ་ནས་གདུང་སེམས་མཉམ་སྐྱེད་བྱེད་མཁན་རག་གི་ཡོད་པ་རེད། ང་ཚོ་སྐད་ཆ་བཤད་ས་དེ་རྒྱ་ནག་གཞུང་ཆགས་ཀྱི་ཡོད་པ་རེད། ཡིན་ན་ཡང་རྒྱ་ནག་གཞུང་ལ་ཚོར་བ་ཅི་འདྲ་ཞིག་སླེབས་ཀྱི་འདུག་ང་ཚོས་ཚོར་བ་སླེབས་པ་ལ་གང་འདྲ་ཞིག་བྱ་དགོས་ཀྱི་འདུག་གང་འདྲ་ཅིག་ནི་བྱ་རྒྱུ་ཡིན་པ་སོགས་ང་ཚོའི་མདུན་ལ་སླེབས་བསྡད་ཡོད་དུས། གྲོས་ཚོགས་འཐུས་མི་རྣམ་པ་རེད། འཛིན་སྐྱོང་བཀའ་ཤག་ངོས་ནས་རེད། ཧ་ལས་ལྷག་པ་ཞིག་གཞུང་འབྲེལ་མ་ཡིན་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཚུན་ཆད་ལ་ཞུ་དགོས་པ་རེད། ངས་གོང་དུ་ཞུས་པ་ལྟར། རྒྱ་ནག་དེ་མཁྲེགས་བཟུང་དང་། ངར་འཁྱེར་བྱེད་མཁན། ང་ལས་ལྷག་པ་མེད་ཟེར་མཁན་གྱི་ཁྲིམས་འགལ་བ་ཞིག་ཡིན་པའི་རྐྱེན་གྱིས་རེད་མ་གཏོགས། མི་དང་མི་ཡི་བར་ལ་སྐད་ སྐད་ཆ་བཤད་པ་དེ་ལ་ཉན་འཇོག་ཅིག་བྱེད་ཀྱི་རེད། འོན་ཀྱང་ཉན་འཇོག་ཏིལ་འབྲུ་ཙམ་ཡང་མེད་པ་རེད། དངོས་གནས་དྲང་གནས་རྒྱ་ནག་གཞུང་ལ་ངོ་རྒོལ་ཡོད། རྒྱ་ནག་མི་མང་ལ་མཚོན་ནའང་སྲིད་བྱུས་དེ་ཚོ་ནོར་གྱི་ཡོད་པ་བཤད་མཁན་བྱུང་གི་ཡོད་པ་རེད། དེས་ཀྱང་གྲུབ་འབྲས་ཤིག་ཐོན་གྱི་ཡོད་པ་མ་རེད། དེར་བརྟེན་གོ་སྐབས་འདི་ཡི་བརྒྱུད་ནས་རྔ་བ་ཀིརྟི་དགོན་གྱི་གྲྭ་པ་བཙོན་འཇུག་བྱས་པ་དེ་དག་དང་། གར་སོང་ཆ་མེད་དུ་སོང་བ་དེ་དག་གློད་གྲོལ་དགོས། ང་ཚོ་ལ་དངོས་གནས་བློ་འཚབ་ཡོད། གཞོན་སྐྱེས་རྐྱང་རྐྱང་ཡིན་པས། གཞོན་སྐྱེས་རྐྱང་རྐྱང་ཡིན་པར་བརྟེན་དངོས་གནས་སེམས་འཚབ་འདུག་དེ་ནས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་ཡིན་ན་ཡང་ང་ཚོ་བོད་པས་ཚིག་གཅིག་བཤད་པ་ཙམ་གྱིས་རྒྱལ་སྤྱིའི་ཚོགས་སྡེ་ཁག་ཚང་མར་འོ་ད་བྱས་ན་མ་གཏོགས་འགྲིག་གི་མི་འདུག་ཟེར་བའི་ལས་དོན་ང་ཚོའི་ངོས་ནས་བསྐྲུན་ཐུབ་པ་ཞིག་དགོས་ཀྱི་རེད། སྤྱི་སྒེར་སུ་ཡིན་ན་ཡང་ལས་འགུལ་སྤེལ་ཕྱོགས་ཀྱི་ཐད་ནས་དེ་འདྲ་ཐབས་ལམ་བསྐྲུན་དགོས་པ་ཧ་ཅང་གལ་ཆེན་པོ་རེད་ཅེས་ཞུས་པ་དང་། དེ་དང་མཚམས་སྦྱར་ནས་ད་རེས་ཀྱི་གྲོས་ཆོད་འདི་ལ་100%་རྒྱབ་སྐྱོར་ཞུ་རྒྱུ་ཡིན།